སོ། མཛངས་མི་གཙུག་རྒྱན་ལགས། ད་དེ་རིང་འདི་ཁྱེད་རང་གི་དངོས་གནས་དྲང་གནས་གནས་ཚུལ་དངོས་ཡོད་ཀྱི་ཨ་ནི་ཁུངས་ལྡན་དྲང་བདེན་གྱི་བཀའ་མོལ་གསུངས་སོང་། ད་དྲང་བདེན་བཀའ་མོལ་གསུང་འོང་དུས་ཙམ་པ་ད་ཕོག་ན་བྱེད་ཡ་གི་མི་འདུག་དངོས་གནས་དྲང་གནས་ཀྱི་ད་ང་ཚོ་གི་དྲང་བདེན་གསུང་འོང་དུས་ཕོག་གི་རེད་དྲན་བྱས་ན་ཨ་ནི་བཟོད་སེམས་བྱས་བསྡད་ན་ད་ལམ་ཁ་ཅིག་ད་རག་ས་མ་རེད་ད། ཨ་ནི་ཅིག་དྲང་བདེན་གྱི་བཀའ་མོལ་འདྲ་དེ་ཐད་ཀར་གསུང་དགོས་ཀྱི་འདུག་མ་གཏོགས་དངོས་གནས་དྲང་གནས་ཀྱི་ད་ཅིག་བཟོད་སེམས་བྱེད་ཡ་གི་དུས་ཚོད་དེ་རེད་མི་འདུག་ད། ཅིག་བཟོད་སེམས་བྱས་ཏེ་བསམ་པ་རྣམ་དག་བྱས་ཏེ་ངས་དེ་ཚོ་དྲང་བདེན་གྱི་ད་ཅིག་གྱོང་རག་ས་རེད། ཧམ་པ་ཚ་དེ་ཚོ་ནི་ཧམ་པ་གང་བྱེད་ཅིག་འགྲོ་འདུག་ད། ཨོ་དེ་འདྲའི་འདྲ་ཅིག་རེད་ད་ལ་ད། ཨོ་ད་ནི་ཚོགས་གཙོ་ཡོང་ས་ལ་ཡང་འཇོག་ཉེ་རྒྱུ་ལ་ད་ཅིག་ག་རེ་ཟེར་དགོས་རེད། ཨོ་ངས་ཁ་སང་དེ་ན་ཏག་ཏག་བཤད་སོང་ཨ། སྲི་ཞུ་ཁྲི་པ་དང་འཇམ་དཔལ་བློ་ཤེས་གཉིས་ཀྱི། ཨོ་དེའི་ནང་ལ་ངས་ལབ་མཁན་ཡང་དང་པོ་ང་ཡིན། མི་དེ་ཚོ་ཡག་པོ་ཡོད་མ་རེད། ཚོགས་པ་དེའི་ནང་རང་ལ་ངས་ལབ་ཡིན། ཕལ་ཆེར་ཚོགས་གཙོ་ཡོང་ས་ལ་མཁྱེན་རྟོགས་ཆེན་པོ་མཁྱེན་མདོག་ཁ་པོ་རེད། དེ་ནང་མང་པོ་ཅིག་མཁྱེན་མདོག་ཁ་པོ་རེད། ད་མི་དེ་གས་ཀྱི་སྲིད་དོན་རྐྱང་རྐྱང་འཁྲབ་ནས་ངས་ཡག་པོ་ཡོད་མ་རེད། ད་ཡག་པོ་བྱུང་མ་སོང་། ང་རང་དེ་ནང་དང་པོ་ལ་ནི་ད་ཡག་པོ་བྱུང་མ་སོང་ཨ། ཏན་ཏན་དངོས་ཡོད་བྱུང་སོང་ཨ། ཨོ་དེ་ཚོ་རེད། ད་འཇམ་དཔལ་ལེགས་བཤད་ཟེར་མཁན་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་ལ་ལོ་མང་པོ་ཅིག་སློབ་སྦྱོང་བྱས་ནས་དགེ་བཤེས་ཐོབ་པ་རེད། དངོས་གནས་བོད་ལ་ད་ལྟ་དགེ་བཤེས་མང་པོ་ཅིག་ཕེབས་ཡོད་རེད། ད་དེ་འདྲའི་རྙོག་དྲ་བྱས་མི་འདུག་ཨ། ད་ཁོ་རྒྱ་ནག་ལ་འགྲོ་ནས་དེ་ནི་རྒྱལ་གཅེས་ཆོས་གཅེས་ཟེར་མཁན་དེ་བྱེད་ག་ཕྱིན་ནས་དེ་ནི་ཨོ་ག་རེ་ཟེར་དགོས་རེད། ཁ་བྲལ་ལ་ངོ་ལོག་དང་། ཨ་ནི་ད་རྒྱལ་སྤྱིའི་ད་སྲི་ཞུ་ཁྲི་པ་ཟེར་མཁན་དེ་ཚང་མ་ལོག་དེ་ནི་གོ་ཐོབ་གོ་གནས་ལ་དགའ་པོ། ད་དེ་འདྲས་ལ་དཔལ་འབྱོར་ལ་དགའ་པོ། ད་དེ་འདྲས་དེ་ཉག་ཡག་པོ་ཡོད་མ་རེད་ལབ་མཁན་ང་ཡིན། དེའི་ནང་ལ་དང་པོ་ལབ་མཁན་སུ་གཅིག་མ་ལབ་གོང་ནས་ཆོས་ཞྭ་ཡིད་བཞིན་ནོར་བུ་ལ་ཡ་དབུ་རྒྱན་ཕུལ་དུས་ཙམ་པ་དང་པོ་དེ་ན་གསལ་བཤད་བྱེད་མཁན་ང་ཡིན། ད་དངོས་གནས་ཡག་པོ་བྱུང་མ་སོང་ང་། མེད་ཤོར་འདྲ་མ་འདྲ་བྱུང་སོང་ང་། གནས་ཚུལ་ཚང་མ་ལོག་ད་ང་མེད་ཁོ་མེད་ལབ་དགོས་ཆགས་སོང་། དངོས་ཡོད་གནས་ཚུལ་འོ་དེ་ཚོ་རེད་འདུག་ཞུ་བ་ཡིན། དེ་ནས་བཀྲ་ཤིས་བདེ་ལེགས་འདུག་ད་ད་རིང་ནས་ད་ག་མཚམས་བཞག་གི་ཡིན། དེ་ནས་ཚོགས་གཙོ་ཡོང་ས་ལ་སྐུ་ཚེ་མི་ཡི་སྣ་རིང་པོ་ཚོ་མང་པོ་ཅིག་འཛོམས་བསྡད་ཤག་དེ་ཡག་པོ་རེད་བསམ་གི་འདུག་ང་རང་། ཨོ་ཁྱེད་རང་མཚན་དེ་འཛམ་གླིང་གཙུག་རྒྱན་བཞག་འདུག་པ་དེ་དེ་དེ་ལེན་པོ་ར་མི་འདུག་པ། འོ་ཙི་པ་སངས་དབྱངས་སྐྱིད་ཟེར་མཁན་དེ་པཱ་ལགས་དེ་ནི་ཨ་མདོ་རེད་ཟེར་འདུག་པ། ནི་འདྲ་རྒྱ་སི་ལིང་ཡིན་པ་ནི་མི་ཤེས་ད་ད་དཀོན་མཆོག་དེ་སུད་སི་ལ་འདུག་པ། ནི་པཱ་ལགས་འདི་སུད་སི་ལ་འདུག་པ། པཱ་ལགས་དང་ཨ་མ་གཉིས་ཆ་སུད་སི་འདུག་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཞུ་མཁན་པ་སངས་དབྱངས་སྐྱིད་ཟེར་མཁན་དེ་པཱ་ལགས་དེ་རྒྱ་སི་ལིང་ས་ནི་ཨ་ཡིན་འོ། ད་ཚོད་ལ་མ་ཚོད་མ་ཤེས་མི་ཤོག་ལུང་པ་དུ་བ་ནི་ཨ་མདོ་རེད་ཟེར་གི་མི། པཱ་ལགས་དེ་དེ་སུད་སི་ལ་འདུག་ཨ་ནི་ད་པཱ་ལགས་དེ་ཡོད་ད། ད་ཁྱེད་རང་འདྲ་མ་འདྲ་མ་བཤད་མི་ཤོག་ཅེས་འོ་ཙི་ཤེས་ན་ལ། ད་གང་ཤེས་འོ་རྒྱ་སི་ལིང་རེད་ཡིན་ན། ཁྱེད་རང་ཡག་པོ་མགོ་ཚོས་ཡོད་པས་འོ་ཙི། དེ་འདྲ་དཀྲུག་ཤིང་མ་རྒྱག་མི་ཤོག་ཨོ་པཱ་ལགས་ཨ་མ་ལགས་གཉིས་སྔོན་མ་རྩོད་པ་མང་པོ་ཤོར་ཚར་རོ། པ་སངས་དབྱངས་སྐྱིད་ལགས་པཱ་ལགས་ཟི་ལིང་རོ། སྔོན་མ་ཁྱེད་རང་ལྷ་ས་བ་ཡིན་ན་མཁྱེན་མདོག་ཁ་པོ་རེད། རྨ་བྲལ་སྟོད་ཀྱི་དེ་རིང་འགོ་ཁྲིད་རོ། རྨ་བྲལ་སྟོད་འགོ་ཁྲིད་རྙིང་པའི་གྲས་རོ། སྔོན་མ་རྨ་བྲལ་སྟོད་ད་ལྟ་ཐེ་བོང་སྒང་ལ་ཡོད་རེད། རྨ་བྲལ་སྟོད། འོ་དེ་དུས་འགོ་ཁྲིད་རོ། ཟི་ལིང་རོ། ཟི་ལིང་ཟི་ལིང་གི་པར་ཀ་རོ་དོ། རྒྱ་ཟི་ལིང་རོ། བོད་པ་མ་རོ། ཨ་མ་དེ་བོད་པ་རོ། ཨ་མདོ་དེ་ཡིན་ས་རེད། སྔོན་མ་ཁོ་ཚོའི་ནང་ལ་ཡ་ཅིག་དཀའ་ངལ་འདྲ་མང་པོ་འཕྲད། ཨ་ནི་པ་སངས་ལགས་ཨ་མ་དེ་དཔེ་མཛེས་མ་འདྲ་ཡོད་ས་རེད་བ། དེ་ནི་འོ་ཁོ་པ་སངས་ལགས་ཨ་མའི་རྗེས་ལ་རྒྱུགས་རེད་ཟ། དེ་ནི་མི་དེ་སྤྱང་པོ་ཞེ་པོ་རེད་ཟ། རྒྱ་ཡིག་ཤེས་ཀྱི་མེད་ལབ་དགོས་རེད་ཟ། ག་ཚོད་ཟེར་ན་དུས་ཚོད་ཙམ་པ་མི་ནས་ཡང་ཟི་ལིང་ནས་ཡང་ཡོང་བ་རྒྱ་ཡིག་ཤེས་པ་དེ་ཚོ་བོད་མ་ཤོར་གོང་ལ་སྔོན་ལ་སླེབས་ཐུབ་དེ་ཚོ། ད་དེ་ནས་ཅིག་རྒྱ་ནག་ལ་འབྲེལ་བ་མེད་པ་དེ་ཚོ་རྒྱ་ནག་གཞུང་གི་དོགས་པ་ཞེ་པོ་བྱེད་ཀྱི་ཟེར་ར། དེ་ལས་ཨ་ནི་འོ་ད་ལྟ་ཁོ་ཚོ་གི་བར་ན་ཞོ་སྟག་ལུང་ཤར་ན་བདེ་པོ་རེད། དེ་ནས་ཁོ་ཚོ་རྗེས་ལ་ད་ནས་ཁོ་འཛིན་ཁུངས་ཐོན་རེད། ད་ནས་ཡིན་ནས་ཁོ་རང་མ། དེ་ནས་དེ་ཕོ་ཁྱོ་ག་གཏམ་དེ་མགོ་ཚོས་པ་ཅིག་བཤད་དགོས་ད། ང་ཚོ་དེ་རིང་རང་ཉིན་ཆུ་ཚོད་1-2་ནང་ལོགས་རེད། རྒན་རྒྱལ་མཚན་ཤཱཀྱ་ལགས་བོད་ལ་རྒན་རྒྱལ་མཚན་ཤཱཀྱ་ལགས་གཅིག་ལས་ཡོད་མ་རེད། དེ་གཟི་བརྗིད་ལྡན་པའི་རྒན་རྒྱལ་མཚན་ཤཱཀྱ་ལགས་གཅིག་རེད། ཡང་མི་གཅིག་གིས་གཅིག་གཉིས་མེད་ན། དགའ་ལྡན་རེད་གཅིག་རེད་ཟེར་ན་གཞུག་གུ་མི་གཅིག་བཏང་སོང་ཨ། སེ་ར་སྨད་ཀྱི་བླ་མ་རེད་གསུངས་སོང་ཨ། ད་ག་རང་རེད་ནི། ད་དེ་འདྲའི་དཀོན་མཆོག་མཁྱེན། མི་དེ་ཚོ་གསར་པ་གསར་པ་རེད་ཞུ་ལ་གི། པ་སངས་དབྱངས་སྐྱིད་ལགས་ཨ་མ་དེ་སུད་སི་ལ་འགྲོ་རེད་འགྲོ། དེ་ནི་པཱ་ལགས་གཡུག་ཁོ་རང་ལ་སྤུན་ཀྱག་སྤུ་གུ་ག་ཚོད་ན་ད་གསུམ་ཟིན་ན་དེ་ཚོ་ས་ར་དེ་འདྲ་དེ་འདྲ་གནས་ཚུལ་ཅིག་ཡོད་རེད་འོ། དེ་ནི་མཐའ་གཅིག་ཏུ་ཡང་དེ་འདྲ་ཞིག་ཡིན་ནས་པ་ཕ་དེ་ཟི་ལིང་གི་ཡིན་པ་ད་ང་ལ་མཐའ་གཅིག་ཏུ་100%བཤད་ཡོད། འོ་དེ་འདྲ་རེད་འདུག་ཞུ་བ་ཡིན། ཁྱེད་རང་དོགས་པ་ཅིག་ཟ་བ་མ་རེད། དེ་ང་ལ་གསལ་པོ་གསལ་རྐྱང་བཤད་ཡོད་འདུག་དེ་ང་ཅིག་ཅིག་ཤེས་མེད། ང་རང་དེ་ལས་ཀ་མང་པོ་ཡོད། དགོངས་པ་མ་ཚོམ། གསལ་བཤད་ཅིག་བྱེད་ཐུབ་ས་མ་རེད། གཞན་དག་ཚོགས་གཙོ་ཡོ་བསྲང་ལགས་ལ་ད་ང་རང་གིས་ལྷག་བསམ་ཀུན་ནས་བཏང་ནས་ཚོགས་གཙོ་ཡོ་བསྲང་ལགས་ལ་བཤད་མ་གཏོགས་གཞན་དག་ང་དེའི་ནང་ལ་སུ་གཅིག་ལ་གསལ་བཤད་དེ་འདྲའི་ཞུ་དགོས་རྒྱུ་མཚན་ཁྱད་མི་འདུག་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ད་ང་ནི་ཞེ་དྲག་སྐྱེ་བ་མེད། ང་ཁོང་ཚོ་པིང་པིང་ཡ་ད་མེད། ཡང་ངས་དྲང་བདེན་འདྲ་བཤད། ང་ཁྱོ་ག་ལྷ་ས་རེད་ནི། ངའི་ཁྱོ་གའི་པཱ་ལགས་དང་ནི་ཞང་ལགས་བཅས་ཁོང་ཚོ་གང་ག་རྨ་དགྲ་འདུལ་གི། འོ་རྨ་དགྲ་འདུལ་ཁྱེད་རང་ལབ་སོང་བ་བདེན་པ་རེད། རྨ་དགྲ་འདུལ་གི་ཐེར་ག་ར་བ་ཅི་རེད། འོ་ནི། ཁོ་དེ་ནི་སྤོ་དེ་ད་ཨ་མདོ་རང་ཡིན་ལབ་འདུག་བ་ནི་གང་ཤེས། ཡ་ཡ། ཁོ་ཚོ་ངོ་ཤེས་ཡོད་ལབ་འདུག་བ། འོ་མེ། ད་ཁོ། ཨོ་ཇི་ལྟར་ང་དེ་ནས་སྐད་ཆ་དེ་བཤད་སྙིང་བྲོ་སོང་། ད་དེ་འདྲ་རེད། ཨ་མདོ་ཟེར་མཁན་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་འདུག་བ། ཨོ་དེ་ནས་ཁོ་རང་ཚོ་མི་ད་ཅིག་ནང་ཁུལ་གྱི་ཟི་ལིང་ཡིན་ནའི་ཟི་ལིང་མ་རེད། ཨ་མདོ་ཡིན་ཞེས་ལབ་བསྡད་རོ། ད་གལ་སྲིད་ཁམས་པ་རེད་ཡིན་ན་ད་སྔ་ས་ནས་མོ་བོད་ཡང་ཟི་ལིང་རེད་ལབ་གཏོར་ཚར་ཡོད་རོ། དེ་འདྲ་འདྲ་པོ་རེད། ད་སྐད་ཆ་ད་ག་ཧ་ཧ་ཧོ་ཧོ་ཡིན་ད། འོ་བཀྲ་ཤིས་བདེ་ལེགས། ཙི་ཨང་ལེ་མི་ནི་དེ་འདྲ་ཡིན་གྱི་རེད། སྤོ་ལགས་དེ་ནི་མི་ངའི་ཁྱོ་གའི་པཱ་ལགས་དེ་ད་ཁོ་རང་ཕྱི་རྒྱལ་དེ་ནས་ཁོང་ཚོ་རྨ་དགྲ་འདུལ་གྱི་ཐེར་ག་གཅིག་པ་ཡིན། གྲོགས་པོ་ཡིན་ཟེར་གྱི་འདུག་ཨ་ནི་གང་ཤེས། ལགས་སེ་ལགས་སེ།